བསམ་ཚུལ་ཞུ་ཡ་གཅིག་ལ་ཡ། ད་ང་ཚོ་ཆོས་ཕྱོགས་ནས་གལ་ཆེ་ཤོས་གཅིག་དེ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། ལྷག་པར་དུ་དེ་ནས་ཆོས་ཕྱོགས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ཕེབས་ཕྱོགས་རེད། ལྷག་པར་དུ་ཨ་ནི་ང་ཚོ་ཆོས་ཕྱོགས་བོད་བརྒྱུད་ནང་བསྟན་ལ་དམིགས་བསལ་གྱི་སྤྲུལ་སྐུའི་ལམ་ལུགས་ཅིག་ཡོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ཆགས་བསྡད་པ་དེ་ལ་ཡང་ཨ་ནི་རྒྱ་ནག་གི་དེ་ནི་ལམ་ལུགས་དེའི་ཐོག་ལ་ད་ཐེ་བྱུས་བྱས་བྱས་ནས་ཁོ་རང་ཚོ་གི་སྲིད་བྱུས་དང་ལངས་ཕྱོགས་ལ་རྒྱབ་འགལ་དུ་སོང་བའི་གི་ད་སྤྲུལ་སྐུའི་ལམ་ལུགས་ཡིག་ཆ་ཨང་ལྔ་པ་གཏན་འབེབས་བྱས་མཚོན་པའི་ཨ་ནི་ལོག་བཤད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ངས་དེ་རིང་འདི་ནས་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ཆོས་རིག་ལས་ཁུངས་ལ་ཡ་འབོད་སྐུལ་གཅིག་དང་ད་ག་ནང་བཞིན་པའི་ལས་དོན་གཅིག་གི་ཐོག་ལ་བསྔགས་བརྗོད་ཞུ་ཡ་ཡིན། ལས་དོན་འདི་བསྔགས་བརྗོད་ཞུ་ས་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་པའི་ཨ་ནི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཡིན། ཁོང་གིས་དེ་ནས་སྤྲུལ་སྐུའི་ལམ་ལུགས་ཀྱི་སྐོར་དང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14པའི་ཡང་སྲིད་བྱུང་རབས་ཤེལ་དཀར་ཕྲེང་བ་ཟེར་ཡག་གི་དེབ་ཅིག་འདུག་བཏོན་ཡོད་རེད། ད་དེབ་འདི་ནང་ལ་འདུག་ཞིབ་ཚགས་པོ་ལྟ་གི་འགྲོ་འོང་དུས་སྒང་ལ། ད་ལྟ་བར་དུ་རྒྱ་ནག་གིས་འཁྱོག་བཤད་བྱས་དེ་ཡང་གང་ག་ལོག་དངོས་ཡོད་གནས་ཚུལ་ར་སྤྲོད་བྱས་ནས། ཨ་ནི་དཔེ་བདེན་པ་གསལ་དེ་ཡང་ད་ལྟ་སྤྲུལ་སྐུའི་ལམ་ལུགས་ཀྱི་ཐོག་ལ་ཧ་ཅང་གི་ཨ་ནི་དེབ་འདི་དུས་ལ་བབ་པ་འདྲ་བོ་ཅིག་ཡག་པོ་ཅིག་འདུག་སེ་གནང་བཞག་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཁོང་རང་ལ་བསྔགས་བརྗོད་ཞུ་ཡ་དང་། ཆོས་རིག་ལས་ཁུངས་ངོས་ནས་ཨ་ནི་དེབ་འདི་བརྩི་མཐོང་ཆེན་པོ་གི་ཐོག་ནས། འདི་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་བོད་ཡིག་གི་ཐོག་ལ་མ་གཏོགས་མི་འདུག་ཕལ་ཆེར་དབྱིན་ཡིག་སྒང་ལ། ཕལ་ཆེར་རྒྱ་ཡིག་སྒང་ལ་བསྒྱུར་བསྡད་ཀྱི་ཡོད་ས་རེད། འདི་ཡང་ཡིག་རིགས་གཞན་དག་སྒང་ལ་ཡང་བསྒྱུར་བྱས་གང་ཐུབ་ཐུབ་ཅིག་བཀྲམ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་ས་རེད་ཅེས་ནས་ཞུ་ཡ་གཅིག་དེ་དེ་ཡིན། དེ་ནས་ད་ལྟ་བསྔགས་བརྗོད་ཞུ་འོང་དུས་ངས་བསྔགས་བརྗོད་ཞུ་ས་གཞན་པ་ཅིག་ག་རེ་ཡིན་ཟེར་ན། ང་ཚོ་ད་ཁོང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ། ཕལ་ཆེར་ངས་འདུག་ཞུས་པ་ཡིན་ན་གྲོས་ཚོགས་ར་བའི་ནང་ནས་མི་ད་ཁ་ཤས་མི་ཤེས་མཁན་ཡོད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ནང་ལ་ཡ་ཨ་ནི་མི་ཤེས་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་ལོ་རྒྱུས་ཀྱི་ནང་ནས་མིང་མེད་དཔའ་བོ་ཟེར་ཡ་འདྲ་ཅིག་དེའི་བཟོ་འདྲ་བོ་ཅིག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་རླབས་ཆེན་གྱི་བྱས་རྗེས་ཡོད་པ། ཉིན་མཚན་དུས་དྲུག་ཏུ་དཀའ་ལས་ཚད་མེད་གནང་བསྡད་མཁན་གྱི་ཨ་ནི་ད་ལྟ་སྐུ་ཞབས་བློ་བཟང་དགའ་བ་ལགས། དངོས་གནས་དྲང་གནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་མིང་མེད་དཔའ་བོ་ཅིག་རེད། ངས་སྔས་མ་ཡང་གྲོས་ཚོགས་ར་བ་ནང་ལ་ཞུ་མྱོང་། དངོས་གནས་དྲང་གནས་ཁོང་གི་བཟོ་འདྲ་བོ་ཡིན་པ་ཡིན་ན། བསམ་བཞིན་དུ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཕྱག་རོགས་ཕེབས་བསྡད་པ་འདྲ་བོ་ཅིག་རེད་བསམ་སོང་། ང་རང་ཡིན་ན་ངོས་འཛིན་དེ་ཞུ་གི་ཡོད། དེ་དང་དེ་འདྲ་བ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་ལ་དགེ་འདུན་པའི་སྡེ། ད་ཁ་སང་མི་འབོར་ཅིག་གཏོར་ར་ཐེབས་དེ་དེ་ཚོ་དྲངས་ཏེ། དགེ་འདུན་གྱི་སྡེ་དེ་ཚོ་དྲངས་ཏེ་གི་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ཞུ་སྟངས་དེ། དངོས་གནས་དྲང་གནས་བླ་སློབ་ཀྱི་དམ་ཚིག་དང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་ཤེས་པའི་སྒོ་ནས་ཕྱག་ལས་གནང་གི་ཡོད་ཡིན་ཙང་། དེ་ནི་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་མང་པོ་ཅིག་གིས་དགེ་འདུན་པའི་སྡེ། སྐུ་འཁོར་གྱི་དགེ་འདུན་པའི་སྡེ་ལ་བསྟོད་ར་ཐོབ་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ངས་ཁ་སང་བསམ་ཚུལ་ཅིག་ག་རེ་ཞུས་ཡོད་རེད། སྐུ་འཁོར་གྱི་བརྗེ་ཡ་མེད་པའི་སྐུ་འཁོར་ཁག་ཅིག་དེ་ངེས་པར་དུ་བརྗེ་པོ་རྒྱབ་དགོས་ཡ་དང་། བརྗེ་པོ་རྒྱབ་པ་ཙམ་དུ་མ་ཟད་དེའི་བརྗེ་པོ་རྒྱག་ཡ་གི་ཚབ་ལ་ཡ། ཨ་ནི་དཔེ་དེ་དགེ་བཤེས་ལྷ་རམས་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཕྱག་ལེན་གནང་བསྡད་པའི་གི་བྱམས་དང་སྙིང་རྗེ་གི་ཐོག་ལ་ཡ་རྒྱུས་མངའ་དང་ཉམས་མྱོང་ཡོད་མཁན་དེ་འདྲའི་མང་པོ་ཅིག་དགོས་ཀྱི་འདུག་ཟེར་མཁན་ནི་ངས་ཞུ་དགོས་ཡ་གི་རྒྱབ་ལྗོངས་དེ་འོ་འདུག་ཆགས་བསྡད་པ་རེད། བྱས་ཙང་དེ་ཡིན་ཙང་། དེ་འདྲའི་གི་གནས་སྟངས་དེ་ཡང་ཡར་འཐེན་མར་འཐེན་བྱས་བྱས་ནས། རེད་བ། ཨ་ནི་གནས་སྟངས་དེ་ཡར་འཐེན་མར་འཐེན་བྱས་ནས་སྤྱི་ཚོགས་དྲ་རྒྱའི་སྒང་ལ་དེ་དཀྲུག་གཏམ་འདྲ་བོ་ཞིག་སྤེལ་བསྡད་ཀྱི་འདུག་དེ་སྤེལ་དགོས་ཡ་རྒྱུ་མཚན་ཡོད་མ་རེད། ངས་ཁ་སང་ནས་ལབ་པ་ཡིན། ཕོག་ས་གཅིག་ལ་ཕོག་གི་རེད། དེ་ཕོག་པ་ཡིན་ན་ཡང་། ངས་དེ་བཟོད་དགོས་ས་ལ་ཁྱོད་དེ་མ་བཟོད་པ་དགོས་ཡ་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ཕོག་མི་དགོས་ས་གཅིག་ལ་དེ་ཕོག་དགོས་ཡ་རྒྱུ་མཚན་ཡོད་མ་རེད། ལུས་ལ་ན་ཚ་མེད་ན་གདོང་ལ་གྲགས་པ་འཁེལ་དགོས་ཡ་རྒྱུ་མཚན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་བརྗེ་ཡ་མེད་རྒྱུ། དེ་ཚོ་དྲན་དུ་ག་རེ་ལབ་ན། ད་རྣམ་པ་ཚོ་གིས་གཟིགས་དང་། སྐུ་སྒེར་དྲུང་ཆེ་གི་ནང་ལོགས་ལ་སྐྲ་དཀར་པོ་ཆགས་བསྡད་མཁན་མི་ག་ཚོད་འདུག་དེ་ཚོ་དྲན་དུ་སོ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 ་ད་ལྟ་མི་ལོ་འགའ་ཅིག་དཀྱིལ་ལ་ཕར་ཕེབས་འགྲོ་དུས་སྒང་ལ་སོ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 ་གི་འགྲོ་ལུགས་དེ་ག་ཚོད་བྱུང་གི་ཡོད་བསམ་སོང་གནས་སྟངས་མཐོང་བསྡད་ཀྱི་འདུག་དེ་གི་དུས་ཚོད་ལ་ཞུ་གི་ཡོད། དེའི་འོག་ལ་གཞོན་སྐྱེས་ཤེས་འཇོན་ཅན་ག་ཚོད་འདུག་དེ་ཚོ་དྲན་སོང་སྒོ་བཀག་མཁན་གྱི་བཟོ་འདྲ་ཅིག་བསྡད་འདུག་དབུས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐོར་ལ་ཡང་བཀའ་མོལ་གནང་ཡག་གི་ལམ་ཁ་ཅིག་ངན་པ་ཆུ་ཤོར་ཕྱིན་པ་རེད། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ནས་ དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་ལ་ཡང་ཕྱག་བྲིས་གནང་ཡོད་རེད། ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་གནང་ཡོད་རེད། དེ་ཚོ་དགོངས་པ་ལ་གཞི་བཞག་པའི་ཐོག་ནས་དེ་ཚོ་གྲངས་ཀ་དེ་གསུང་ཆོག་གི་རེད་ཆོག་གི་མ་རེད། དེ་གའི་དེ་ཚོགས་གཙོ་གིས་ཐུགས་ཐག་ཅིག་གཅོད་གནང་བ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ལ་ཡང་ཐུགས་ཕན་གསོས་ས་རེད། འཛིན་སྐྱོང་གི་ངོས་ནས་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ལན་གང་ཡང་རྒྱབ་ཀྱི་མེད་ཟེར་ནས་དེ་ཕོ་བྲང་གི་དགོངས་པ་དང་མཐུན་པའི་ཐོག་ནས་གང་ལྟར་ཕོ་བྲང་གི་སྐོར་ལ་བསམ་ཚུལ་ཡོད་པ་ཡིན་ན། ང་ཚོ་བོད་མི་དཀྱུས་མ་ཡིན་པ་ཡིན་ནའི་རེད། ལྷག་པར་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ན་འབྲེལ་ཡོད་སོ་སོ་སོ་ལ་ཡང་གསུང་ས་གི་ལམ་ཁ་དེ་ཡོད་པ་དེ་ཡི་གེ་ནང་ལ་མར་གསལ་ཡོད་རེད། དེ་འདྲའི་བཀའ་ཡིག་ཅིག་ཕེབས་ཡོད་པ་སོང་ཙང་དགའ་ལྡན་ཕོ་བྲང་སྐོར་ལ་ཡང་ཡང་སེ་ཡང་སེ་གྲོས་ཚོགས་ནང་གསུང་ཡས་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་གནང་རོགས་གནང་ཞུ། བཀུར་འོས་སྤྱི་འཐུས་རྣམ་པ། ཡང་ལས་རིམ་རྣམ་གཞག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་རང་ལ་ཡིན། སྤྱིར་བཏང་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལེའུ་དང་པོ་ནང་ལ་གོང་བཀོད་རེད། སྐྱབས་མགོན་རིན་པོ་ཆེ་སྒང་ལ་ང་ཚོ་གྲོས་ཚོགས་དེ་ནང་ལ་ཡག་རེད། སྡུག་པ་དེ་འདྲ་བཤད་ནི་ཡོད་ཡ་མ་རེད་དེ། ཡོད་ནི་འགྲིག་གི་ཡ་མ་རེད། གོང་བཀོད་རེད། དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་གི་རྣམ་བདེ་པོ་གཉིས་ཀྱི་གཟིགས་དགོས་ཡ་རེད། དགའ་ལྡན་ཕོ་བྲང་གི་ནང་ལ་ལས་ཀ་བྱེད་དེ་ནས་ཀྱི་ལས་བྱེད་རྣམ་པ་ཚོ་བཅའ་ཁྲིམས་དེའི་འོག་ལ་ཡོད་རེད་ཡོད་མ་རེད། བཅའ་ཁྲིམས་དེའི་འོག་ལ་མེད་ན། གོང་འཕེལ་ཡིན་ན་ང་ཚོ་མ་བཤད་གོ། བཅའ་ཁྲིམས་དེ་གི་འོག་ལ་ཡོད་ན་ང་ཚོ་གྲོས་ཚོགས་ནང་ལ་བཤད་དགོས་བྱེད་ཀྱི་རེད་མེད་ཀྱི། སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཞབས་ཕྱི་ཞུ་མཁན་དེ་ཚོ་གི་ལས་ཀ་མགོ་མཇུག་ལོག་ལས་ཀ་ཡག་པོ་མ་བྱས་ནས་ང་ཚོ་བཤད་ས་གི་ལམ་ཁ་མེད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། བཅའ་ཁྲིམས་དེ་ཆེ་བཅའ་ཁྲིམས་དེ་མཐོ་བ་རེད། ཡང་ན་དགའ་ལྡན་ཕོ་བྲང་ནས་ལས་བྱེད་བྱེ་བྲག་པ་དེ་མཐོ་བ་རེད། དེ་ཚོགས་གཙོ་སྦྲེལ་པོ་གི་ཏན་ཏན་གཟིགས་དགོས་རེད་བསམ་གྱི་འདུག་བཀའ་ཡིག་ཕེབས་ཀྱི་ཡོད་ན་ཡང་ལན་ད་ག་རང་རྒྱག་དགོས་རེད་བསམ་གྱི་འདུག་བཀུར་འོས་སྤྱི་འཐུས་རྣམ་པ། དེ་ལྟར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཆོས་རིག་བཀའ་བློན་མཆོག་བཀའ་གནང་པ་ནང་བཞིན་ཚོགས་གཙོ་གཉིས་ལ་ཡ་དགའ་ལྡན་ཕོ་བྲང་ནས་དགའ་ལྡན་ཕོ་བྲང་དང་འབྲེལ་བའི་གི་གནད་དོན་འདི་གས་དེ་གྲོས་ཚོགས་ནང་ལན་རྒྱག་མཁན་མེད་དུས་ཙ་ནས་ཨ་ནི་དེ་གླེང་མི་དགོས་གཙོ་འདོན་གནང་རོགས་གནང་ཟེར་བྱས་ཕྱག་བྲིས་ཕེབས་ཡོད་རེད། དེ་དེ་རིང་གསར་པ་གས་མ་རེད། དེའི་ཐོག་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་གཙོ་སྐྱོང་གནང་པའི་སྐབས་ལ་ཀྱེ། འདི་གས་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་གསུང་མ་དགོས་པར་གྲོས་ཚོགས་ཀྱི་ཕྱི་ལ་ཀྱེ་ཨ་ནི་ལས་ཁུངས་ཐད་ཀར་ལ་ཡང་ཡིན་ནའི་རེད། བཀའ་ཤག་བརྒྱུད་ནས་ཡིན་ནའི་རེད། ཡང་ང་རང་སྤྱི་འཐུས་ལས་ཁུངས་བརྒྱུད་ནས་རེད། འདི་གས་བཀའ་གནང་སའི་གི་ཐབས་ལམ་ཅིག་ཡོད་བསྡད་པ་ཅིག་རེད་དེ། ཡིན་པ་ཡིན་ནའི་ཀྱེ་བཀུར་འོས་སྤྱི་འཐུས་རྣམ་པའི་གི་དགོངས་དཔྱད་ཀྱི་ཐོག་ནས་ང་ཚོའི་དེ་ནས་མར་སྙན་སེང་ཞུ་ཡས་དེ་གས་ཆ་ཚང་ཞུས་ཡོད། ད་དེའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཨ་ནི་སུ་ཐོག་རེད་གཅིག་ཐོག་རེད་ཟེར་དུས་ཙ་ནས་དེ་བཀུར་འོས་སྤྱི་འཐུས་རྣམ་པའི་དགོངས་པའི་གི་དཔྱད་གཞི་ལ་བཞག་དགོས་ཀྱི་རེད་མེད་ཞེས་ཚོགས་གཙོ་གཉིས་ཀྱིས་དེ་ནས་ཨ་ནི་འདི་བྱས་ཆོག་གི་མ་རེད་འདི་བྱས་ཆོག་གི་མ་རེད་ཅེས་བྱས་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མི་འདུག་ཞེས་ཞུ་ཡིན། དེ་ཡིན་དུས་ག་རེ་བཀའ་གནང་གི་ཡོད་ཡོད་པ་ཡིན་ནའི་ཀྱི་སོ་སོ་སོའི་གི་འགན་འཁུར་གྱི་ཐོག་ནས་ཨ་ནི་ཅིག་དགོངས་པ་ངེས་པར་དུ་བཞེས་རོགས་གནང་ཞེས་བྱས་དེ་ཚོགས་གཙོའི་གཙོ་སྐྱོང་གི་ཐོག་ནས་འབོད་སྐུལ་ཡིན། བཀུར་འོས་སྤྱི་འཐུས་མཆོག་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་ཅིག་གསུངས་གནང་སོང་། ཇི་ལྟར་དགའ་ལྡན་ཕོ་བྲང་ནས་མར་འདུག་ཟེར་བྱས་ཕྱག་བྲིས་འབྱོར་བསྡད་ཡོད་རེད་གསུངས་སོང་། བྱས་ཙང་གྲོས་ཚོགས་ནང་ལོགས་ལ་ཨ་ནི། བཀའ་ལན་གནང་མཁན་མེད་པ་ཡིན་དུས་སྒང་ལ་ཡ། འདིའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གནང་པ་ཡིན་ན་ཕན་ཐོགས་ཡོད་རེད་ཡོད་མ་རེད། དེ་ནས་ཕན་ཐོགས་མེད་པ་ཅིག་ཡིན་ན་འདི་ངེས་པར་དུ་ཚོགས་གཙོས་ཀྱིས་བཀག་དགོས་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྐད་ཆ་འདི་འཕྲོས་པའི་ཞོར་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་རྣམ་གཞག་ཅིག་བཏོན་བྱས་ནས། དགའ་ལྡན་ཕོ་བྲང་ནས་ཚོགས་གཙོ་བགྲེས་གཞོན་གཉིས་ལ་ད་ལྟ་ཡི་གེ་ཨ་ནི་གསུམ་ཙམ་ཕེབས་ཡོད་རེད་བཀའ་གནང་སོང་། དེ་དངོས་ཡོད་གནས་ཚུལ་རེད་དམ་མ་རེད། གལ་སྲིད་དགའ་ལྡན་ཕོ་བྲང་གི་དེ་འདྲའི་བཀའ་ཡིག་ཕེབས་ཡོད་ན་ང་ཚོ་སྤྱི་འཐུས་དེ་ཚོ་ལ་ཚོགས་གཙོ་བགྲེས་གཞོན་ག་རེ་བྱས་ནས་ལབ་གི་མེད་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ད་ལྟ་བར་དུ་དེ་དགའ་ལྡན་ཕོ་བྲང་བཀའ་ཡིག་དེ་ག་རེ་བྱས་ནས་ཕེབས་མེད་རེད། དེ་ཕེབས་མེད་པ་ཡིན་ན་ཚོགས་གཙོ་བགྲེས་གཞོན་དེ་འགན་དེ་འཁྱེར་དགོས་རེད་ད། གལ་སྲིད་ཡི་གེ་དེ་འདྲ་དཔལ་ལྡན་སྲིད་སྐྱོང་གིས་ལབ་པ་ནང་བཞིན་ཚོགས་གཙོ་བགྲེས་གཞོན་ལ་ཕེབས་ཡོད་ན། དེ་བཀའ་ཡིག་དེ་སྤྱི་འཐུས་རྒྱུན་ལས་ལ་ཕེབས་དགོས་རེད། སྤྱི་འཐུས་རྣམ་པ་ཚོ་ལ་ཡང་དེ་བཀའ་ཡིག་དེ་མར་ཕེབས་དགོས་རེད། དེ་ཕེབས་པ་ལ་བརྟེན་ནས་ང་ཚོས་སྐད་ཆ་བཤད་ཡ་ལ་ཡ་བསམ་བློ་བཏང་ཆོག་གི་རེད། དེ་བྱས་ཙང་ངེས་པར་དུ་ཚོགས་གཙོ་བགྲེས་གཞོན་ལན་རྒྱག་དགོས་ཀྱི་ཡོད། དེ་མ་བརྒྱབ་བར་དུ་ད་ལྟ་སྐད་ཆ་འདི་ངས་ད་ལྟ་ངས་བཤད་ཡ་བྱམས་པ་སྐད་ཆ་འདི་བཤད་མཚམས་བཞག་གི་ཡིན། ད་ག་ནང་བཞིན་དེའི་རྗེས་ལ་ངས་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས། ད་ལྟ་མི་གི་རྩིས་འགོ་ ཨ་ནི་སྐུ་རྟེན་རྣམ་པའི་གི་ད་ལྟ་འདི་ཅིག་ཡོད་རེད། ག་རེ་ཟེར་ཕོགས་ཅིག་ཡོད་རེད། དེའི་ཐོག་ལ་ངས་བསམ་ཚུལ་ག་རེ་ཞུ་གི་ཡོད་ཟེར་ལབ་ན། ང་ཚོ་གཞུང་བསྟེན་དགྲ་ལྷ་ཁག་ཅིག་ཡོད་རེད། ལྷག་པར་དུ་གཞུང་བསྟེན་དགྲ་ལྷའི་གཙོ་བོ་ཨ་ནི་སྤྲུལ་བའི་གནས་མཆོག་ཆོས་རྒྱལ་ཆེན་པོ་འདྲ་བོ་ཆ་མཚོན་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་བོད་གངས་ཅན་གྱི་དཔེ་དེ་ད་ལོ་རྒྱུས་བརྒྱུད་རིམ་གྱི་ཐོག་ནས་བླ་ན་མེད་པའི་གི་གཞུང་བསྟེན་དགྲ་ལྷ་ཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན་ཡང་དེའི་གི་སྐུ་རྟེན་དང་སྐུ་གཡོག་དེ་ཚོ་དྲངས་དེ་གི་ད་ལྟའི་ཆ་ལ་ཡ་ལུང་བསྟན་དེ་ཚོ་ག་འདྲས་སེ་ཕེབས་ཀྱི་ཡོད་རེད། དེའི་སྒང་ལ་ང་དོགས་པ་ཅིག་སླེབས་སོང་། དེ་དོགས་པ་དེ་ག་རེ་སླེབས་དགོས་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ། ཉེ་ཆར་ང་རང་རང་དང་འབྲེལ་བའི་སྒང་ནས་ལུང་བསྟན་ཅིག་སླེབས་སོང་། དེ་ཡིས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ག་འདྲས་བྱས་ཡིན་མིན་ང་རང་ཤེས་ཀྱི་ཡོད་པ་ཡིན་ཙང་དེ་ལུང་བསྟན་དེ་རྫུན་མ་རང་ཡིན་པ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་ལུང་བསྟན་དེ་གནས་མཆོག་སྤྲུལ་བའི་གནས་མཆོག་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ད་ག་ནང་བཞིན་པའི་ངས་ཁ་སང་ཞུ་ཡ་དེ་རེད། ངས་གདོང་ལ་ལུས་ལ་ན་ཚ་མེད་ན་གདོང་ལ་གྲགས་པ་འཁྱེར་དགོས་མ་རེད་ཟེར་ཡ་དེ་ངས་ཁ་སང་ཞུ་ཡ་གི་ལོ་རྒྱུས་དེ། རྒྱལ་མཆོག་སྐུ་ཕྲེང་13པ་དགུང་ལོ་བགྲེས་པོ་ལ་ཕེབས་ནས། གནས་མཆོག་སྤྲུལ་བའི་གནས་མཆོག་ཆོས་སྐྱོང་གི་སྐུ་རྟེན་ཞིག་སླེབས་བྱས་ནས། དེ་ངས་སྤྲུལ་བའི་གནས་མཆོག་ཆོས་སྐྱོང་ཡིན་པ་ལ་ངོས་འཛིན་བྱེད་ཀྱི་མེད། རྒྱལ་མཆོག་སྐུ་ཕྲེང་13པའི་མཐའ་མའི་དགོངས་པ་ག་འདྲས་རྫོགས་ཡོད་མེད་དུ་ལོ་རྒྱུས་ཀྱི་ཁ་གྲག་ཡོང་གི་འདུག་རྒྱུ་མཚན་དེ་གཉིས་ལ་བརྟེན་ནས། ང་ཚོས་ད་ལྟ་ཨ་ནི་གཅིག་གཞུང་བསྟེན་དགྲ་ལྷ་ཁག་ལ་ཡ། ད་ལྟ་འདི་གི་ག་རེ་ཟེར་ཆོས་རིག་ལས་ཁུངས་ཀྱི་ནང་ལ་ཡོད་དེ་འདི་ཚོ་དྲངས་དེ་ལ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོས་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་བསྟན་དང་། དུས་ཚོད་རྫོགས་སོང་། སྐུ་ངོ་སྤྱི་འཐུས་མཆོག་དུས་ཚོད་ཞུ་བོ་ལ་ཞུ་རོགས་གནང་ཡང་མགྱོགས། དེ་ནས་གཙོ་སྐྱོང་བྱེད་མཁན་ལ་ཡ་ཅིག་ཁ་ཐོག་མེད་པ་ཡིན་ནའི་གི་སྟངས་འཛིན་ལ་ཡ་ལམ་ལུགས་ཅིག་ཡོད་དུས་ཙ་ནས་ངེས་པར་དུ་དུས་ཚོད་རྫོགས་ཟེར་དུས་ཞུ་གནང་། ཨ་ནི་ཡང་མགྱོགས་ཕྱག་ཡར་བརྐྱངས་གནང་པ་ཡིན་ནའི་དུས་ཚོད་གཉིས་པ་ཕུལ་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད། དེ་ཡིན་དུས་དེ་བརྩི་བཀུར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་བཀའ་མོལ་གནང་དགོས་ཡས་ཚོའི་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་དགའ་ལྡན་ཕོ་བྲང་འདི་ཞེ་པོ་ཅིག་ཆབ་སྲིད་ཆགས་པ་ཡིན་ན། ཨ་ནི་གཞུང་མང་ང་ཚོ་ལས་ཀ་བྱེད་ཡ་ལ་ཡང་དཀའ་ངལ་མང་པོ་ཅིག་ཏན་ཏན་འཕྲད་སྲིད་པ་རེད་བསམ་གི། དེ་ཡིན་དུས་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡ་དང་བཀའ་ཤག་གི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་ང་ཚོ་སོ་མཚམས་ཅིག་ཟིན་གྱི་ཡོད། དེ་སོ་མཚམས་ཟིན་པ་ཙམ་དུ་མ་ཟད་པའི་བཀའ་ཤག་འདི་ཡར་སླེབས་པ་དང་དྲུང་ཆེ་རྣམ་པ་ཚོ་མཉམ་དུ་འཛོམས་ནས། བཀའ་ཤག་དང་དགའ་ལྡན་ཕོ་བྲང་གི་བར་ལ་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་ལྡན་པ་བཟོ་དགོས་འདུག་སུས་སུས་འབྲེལ་བ་བྱེད་ཀྱི་རེད། བཀའ་ཤག་ངོས་ནས་ཡར་འབྲེལ་བ་བྱེད་ན་སུས་བྱེད་ཀྱི་རེད། མར་ནང་ལ་སུས་གནང་གི་རེད། དེ་ཚོ་ཚང་མ་ལོ་ཆུང་ཙག་ཆུང་ཙག་ནས་བྱས་ནས་ང་ཚོ་དེ་གའི་ཚང་མ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དམིགས་བསལ་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པ་ད་ལྟ་ཆུང་ཙག་འདི་ནས་བྱས་ནས་ད་རྒྱ་ཆེ་ས་གི་ཕྱག་ལས་མང་པོ་ཅིག་དགའ་ལྡན་ཕོ་བྲང་གནང་དགོས་ཀྱི་ཡོད་རེད། དེ་ཚང་མ་ལོ་མ་མཁྱེན་པ་དང་དེ་འདྲ་མ་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་སྣང་གནང་གི་ཡོད་རེད། ད་ལྟ་ངས་ཤེས་ཡ་བྱས་པ་ཡིན་ན་འདས་པའི་ཉི་མ་གསུམ་བཞི་མུ་མཐུད་ནས་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་ཚོ་ཚོགས་བསྡད་ཀྱི་ཡོད་པའི་གནས་སྟངས་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ལ་ཡང་མཛད་འགན་བཞེས་མཁན་གྱི་ཞལ་བཞུགས་ཡོད་རེད། ང་ཚོ་ཕྱི་ནས་ལྟ་དུས་ཙམ་པ་ད་ནོར་འཁྲུལ་དང་དེ་འདྲ་མང་པོ་མཐོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ང་ཚོས་དེ་ཐ་སྙད་བེད་སྤྱོད་བཏང་སྟངས་དེ་གྲོས་ཚོགས་ནང་ལོགས་ལ། ཅིག་དབུ་དཀར་པོ་གསུང་ཡ་དང་དེ་ཚོ་ད་དེ་ཚོ་དགོངས་ཚུལ་ད་གསུང་ཆོག་གི་རེད་བ། ང་ཚོ་སྐྲ་མ་བཞར་ན་ད་དཀར་པོ་མཐོང་མདོག་ཁ་པོ་མ་རེད་མ་གཏོགས་ལོ་ཡར་སླེབས་སོང་ན་ཚང་མ་དཀར་པོ་ཆགས་འགྲོ་གི་རེད་བ། ད་ཁ་ཤས་ལོ་20་30་ལས་དཀར་པོ་ཆགས་འགྲོ་མཁན་དེ་འདྲ་ཡོད་རེད། དེ་ནས་ཡིན་དུས་དེ་ཚོ་ང་ཚོ་གསུང་དུས་ཙམ་པ་ལ་ཏོག་ཙམ་ཅིག་གྲོས་ཚོགས་ཆེ་མཐོང་དང་ལྡན་པ་གསུང་ཐུབ་པ་ཡིན་ན། ཨ་ནི་མི་གསན་མཁན་ཚོ་ཡིན་པ་ཡིན་ནའི་ཡག་པོ་བྱས་ནས་གསན་བྱས་དེ་ཚོ་ནང་དོན་ཚོ་ལ་ཡ་གཟིགས་ནས་ཨ་ནི་དགོངས་པ་བཞེས་གནང་གི་རེད་བ། གསུང་དུས་ཁོ་རང་ནས་རྩུབ་པོ་ཞེ་པོ་ཅིག་གསུངས་ཡོང་དུས་ཨ་ནི་དོན་དག་ལ་དོ་སྣང་ཞེ་དྲག་མ་སླེབས་ཡ་དང་དེ་འདྲའི་གི་ཁྱད་པར་འདྲ་བོ་དེ་འདྲའི་འགྲོ་མི་སྲིད་པ་མ་རེད་བསམ་གི་འདུག་དེ་ཡིན་དུས་དེ་ཚོ་དགོངས་པ་བཞེས་གནང་བ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་རེད། ཨ་ནི་དེ་ནས་ད་ལྟ་གནས་ཆུང་ཆོས་རྒྱལ་ཆོས་མིག་དེ་སྐོར་དེ་ད་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གསུངས་བསྡད་པ་ཡིན་ན། ད་ལྟ་ང་ཚོ་གྲོས་ཚོགས་དེ་ག་ལ་གང་འཚམ་ཅིག་ཕར་ཚུར་བཟོད་བསྲན་བྱས་ནས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ཚོ་རྙོག་དྲ་ཆེན་པོ་ཆགས་ཡག་གི་གཞི་རེད་པ། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་རྫུན་མ་རེད་ཟེར་ནས་གསུང་གི་ཡོད་ན། དེ་སྤྱན་འདྲེན་ཞུ་མཁན་དེ་འབྲས་སྤུངས་ཀྱི་སྤྱན་འདྲེན་ཞུ་བ་རེད་ད། བཀུར་འོས་སྤྱི་འཐུས་ཕེབས་ས་གི་གདན་ས་ནས་སྤྱན་འདྲེན་ཞུ་བ་རེད། ཨ་ནི་ཕ་གིའི་བཀའ་ལུང་ཕེབས་པའི་སྐབས་ལ་སུས་སུས་ཀྱི་ཚིག་བཀོད་ཀྱི་ཡོད་རེད། དེ་གའི་ཚང་མ་ལོ་གཟིགས་ཞུ་ཡོད་རེད་བ། ཚང་མ་ལོ་སྒྲ་འཇུག་ཡོད་རེད་བ། དེ་མེད་པ་ཡིན་ན་དཔེ་གནས་ཆུང་ཆོས་ཕར་བཅར་བྱས་ཁ་སང་གི་སྒྲ་འཇུག་ཚོ་ང་ལ་བསྟན་རོགས་གྱིས། ད་དེ་དངོས་ཡོད་རེད་མ་རེད་འདུག་ཅེས་གསུངས་ན་འདི་གཙང་མ་ཆགས་ཡག་གི་ལམ་ཁ་ཡོད་རེད་མ་གཏོགས་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོ་གི་བཀའ་ལུང་འདི་གནས་ཆུང་ཆེན་མོ་ལ་ད་དད་པ་ཡོད་དེ་ཡིན་ནའི་ཞབས་གཡོག་ཚོ་གིས་ད་རྫུན་མ་འཁྲབ་ཀྱི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་གྲོས་ཚོགས་ནང་ལ་སྤུངས་བཞག་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཆུང་ཆུང་མ་རེད་ད་དེ་ཚོ་དྲན་ག་དེ། དེ་ཡིན་དུས་ཙམ་པ་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས། ད་ལྟ་གཅིག་གིས་གསུང་མཁན་གྱིས་གསུང་གཞན་པ་ཚོས་ཀྱིས་བཟོད་སྒོམ་བྱས་ནས་བསྡད་བསྡད་ཡོད་རེད་བ། དེ་ཚོ་སྐད་ཆ་འདི་ཚོ་ཆུང་ཆུང་མ་རེད་བ། ང་ཚོ་དེ་མི་མང་ནང་ལོགས་ལ་སྐད་ཆ་བྱུང་བཞག་ཡོད་དེ་འདྲ་མ་རེད་བ། གཞུང་བསྟེན་དགྲ་ལྷ་སྐོར་ལ་བཤད་ཀྱི་ཡོད་རེད། གཞུང་བསྟེན་དགྲ་ལྷ་གི་ཉེ་འཁྲིས་ལ་ཡ་ཕྱག་ལས་གནང་མཁན་སྐོར་ལ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གཟབ་གཟབ་གནང་ན་མ་གཏོགས་ཅིག་གིས་དེ་རྫུན་མ་ཡིན་པ་རྩ་བ་ཉིད་ནས་བཀའ་ཤག་ངོས་ནས་ཁས་ལེན་བྱེད་ཀྱི་མེད་ད། ག་རེ་ཟེར་ན་དེ་སྤྱན་འདྲེན་ཞུ་མཁན་དེ་ང་ཚོ་བཀའ་ཤག་གི་སྤྱན་འདྲེན་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ལུང་ཞུ་དེ་བཀའ་ཤག་གིས་ཕུལ་གྱི་ཡོད་རེད། ཚེས་བཅུ་གཟབ་གསོལ་ལ་ཡིན་པ་ཡིན་ན་ཕོ་བྲང་གི་ལུང་ཞུ་དང་བཀའ་ཤག་གི་ལུང་ཞུ་གཉིས་ཀ་ཡང་ཕུལ་གྱི་ཡོད་རེད། ཚེས་བཅུ་གཟབ་གསོལ་བཀའ་འགྲོ་བྱིན་པ་ཡིན་ན་ལྷག་པར་དུ་ཨ་ནི་བློ་བཟང་སྦྱིན་པ་ལགས་ཕ་གི་གནས་ཆུང་གི་ཞབས་གཡོག་ཚོ་མཉམ་དུ་བཞུགས་བྱས་མར་བསྐོས་གནང་གི་ཡོད་རེད། གདན་ས་སོ་སོ་སོ་ལ་ཡིན་པ་ཡིན་ནའི་ཞབས་གཡོག་ཚོ་ཡོད་རེད། དེ་མིན་ཁྱེད་རང་ཚོ་ཡོད་རེད་བ། སྤྱན་འདྲེན་སྐབས་དེ་བ་ལ་དེ་དུས་ཙམ་པ་ལ་སྒྲ་འཇུག་བྱེད་ཀྱི་ཡོད་རེད། དེང་སང་བརྟན་པོ་བྱས་བྱས་ཚང་མ་ལོག་དེ་ཚོའི་ཐོག་ནས་གསལ་པོ་བཟོ་དགོས་རེད་མ་གཏོགས་གྲོས་ཚོགས་ནང་ལོགས་ལ་ཡར་འདུག་བྱས་ནས་སྤུངས་བཞག་པ་ཡིན་ན་ད་ང་ཚོས་འདི་མ་རེད་མ་རེད་ལབ་ཡ་ལ་ཁག་པོ་འདུག་བ། བཀའ་ཤག་གིས་ལན་རྒྱག་དགོས་ཀྱི་ཡོད་ན། བྱས་ཙང་དེ་ཚོ་ཐད་ཀ་དེ་གཟབ་གཟབ་གནང་དགོས་ཀྱི་འདུག་མ་གཏོགས། ད་སོ་སོ་ལ་གནས་ཚུལ་ཅིག་ཆགས་པ་རེད། སོ་སོ་ལ་གནས་ཚུལ་ཅིག་ཆགས་པ་དེ་མི་ག་འདྲས་ཡིན་མིན་དེ་སོ་སོས་མཁྱེན་གྱི་རེད། ཡིན་ནའི་གསུང་བབ་དང་ག་བ་ལ་གསུང་དགོས་ཀྱི་ཡོད་མེད་དང་ག་འདྲས་གཙང་མ་བཟོ་དགོས་ཀྱི་ཡོད་མེད་དེ་སྤྱི་པ་ལ་སྤུངས་ཡོང་ན་དེ་དཀའ་ངལ་འཕྲད་ཡག་གི་རྒྱུ་ཅིག་ཆགས་ཀྱི་འདུག་ཟེར་ནས།